རི་དཀར་ཀོ་བའི་ཡུལ་དེ། ཆོས་དང་བྱང་སེམས་ལྡན་པའི། སྐྱིད་པའི་གླུ་གར་འཛོམས་པ། ཕ་ཡུལ་གངས་ཅན་ལྗོངས་རེད། ཕ་ཡུལ་གངས་ཅན་ལྗོངས་རེད། ཉི་ཧོང་ནང་ལོགས་ལ་ད་བོད་པ་འགོ་དང་པོ་ཅིག་སླེབས་པ་འདི་ཚོ་ད་ང་ཚོ་ལོ་རྒྱུས་ཐོག་ནས་བལྟས་ཤེས་པ་འདྲ་བྱས་ན་1940ནང་དེ་བ་ལ་སྐུ་ཕྲེང་13སྐབས་ལ་དེ་བཏང་བཞག་པ་ཚ་བ་ཊི་ཊུ་ལ་ཁོ་རང་ཕེབས་ཡོད་རེད་བ། ཉི་ཤོ་ཧོང་ཀང་ཅིག་ལ་བཞུགས་བྱས་ལོ་གཅིག་ཙམ་བཞུགས་བྱས་དེ་ནས་ཡར་བོད་ལ་ཕེབས་ཡོད་རེད། དེ་ནས་དེའི་རྗེས་ལ་ད་བཙན་བྱོལ་ལ་སླེབས་བྱས་བོད་པ་འགོ་དང་པོ་སླེབས་པ་འདི་1965དེའི་སྐབས་དེ་ལ་ང་ཚོ་བོད་པའི་ཕྲུ་གུ་ལྔ་ཙམ་ཅིག་འདུག་སེ་སླེབས་བསྡད་ཤག་བྱས་དེའི་རྗེས་དེ་ཤུགས་ཆེ་ཅིག་བུ་མོ་འདུག་ཆགས་བསྡད་ཤག་ཁོ་རང་ཚོས་སློབ་སྦྱོང་བྱས་ཏེ་ཤུགས་ཆེ་ཆེ་སྨན་པའི་སློབ་སྦྱོང་དང་སྨན་ཞབས་པའི་སློབ་སྦྱོང་བྱས་བྱས་འདི་ནང་ལོགས་ལ་ད་མང་ཤུགས་ཆེན་པོ་ཅིག་བསྡད་བཞུགས་ཡོད་རེད། དེ་ནས་མང་པོ་ཅིག་ཕར་རྒྱ་གར་ལ་ལོག་བྱས་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་རོགས་པ་བྱས་དང་དེ་འདྲའི་གནས་སྟངས་དེ་འདུག་ཆགས་བསྡད་ཡོད་རེད། དེ་སྤྱི་ལོ་1965ལ་དང་པོ་ང་ཚོ་ཕྲུ་གུ་ལྔ་ཇ་པན་ལ་སླེབས་བྱས། དེ་ནས་ལོ་རེ་རེ་རེ་དེ་བྱས་ནས་ཕྲུ་གུ་གསུམ་དང་བཞི་དང་ལྔ་བྱས་བསྡོམས་བྱས་ནས་ཕྲུ་གུ་21ཇ་པན་ལ་དུས་སྐབས་དེ་དུས་སླེབས་པ་རེད། ད་དེ་གས་དེ་ཚང་མ་སྦྱིན་བདག་བྱེད་མཁན་དེ་ད་ད་ལྟ་སའི་ཏ་མ་མེ་ཌི་ཀལ་སི་ཀུལ་གྱི་བཟོ་མཁན་གྱི་ཌོག་ཊར་མ་རུ་ཀི་སེ་མི་ཟེར་མཁན་ཞུ་མཁན་ཅིག་ད་ང་ཚོས་ཁོ་རང་ལ་ཡང་ག་རེ་ཟེར་ན་པཱ་ལགས་པཱ་ལགས་ཞུ་གི་ཡོད་རེད། དེ་རྗེས་དེ་འདྲས་བྱས་ནས་ཁོ་རང་སྒེར་གྱི་རོགས་པ་གནང་བྱས་བསྡོམས་ནས་ང་ཚོ་ཕྲུ་གུ་21དེ་ཇ་པན་ལ་སླེབས་པ་རེད། ཇ་པན་ལ་ཕྲུ་གུ་21སླེབས་པའི་ནང་ལོགས་ནས་ང་ཚོ་བུ་ལྔ། ང་ཚོ་བུ་ལྔ་ཡོད་རེད། བུ་ལྔ་དེ་གས་དེ་ཚང་མ་ཡུ་ནི་ཝར་སི་ཊི་ལ་ཐོན་བྱས། དེ་ནས་བུ་ལྔའི་ནང་ནས་གཉིས་ང་གཏོང་བྱས་བུ་གཉིས་ད་ཨེམ་ཆི་ཆགས་བྱས་དེ་ཨེག་སི་པར་ཊི་རེད་པ། ཨ་ནི་དེ་ནང་ནས་བུ་གསུམ་དེ་ཇ་པན་ཡུ་ནི་ཝར་སི་ཊི་ལ་ཐོན་བྱས་དེ་ད་ག་རེ་ཟེར་སོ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 ་ཅིག་ལམ་ཁ་ཅིག་ཡོད་རེད་པ། དེ་སླེབས་ཚུགས་པ་རེད་ཁོང་ཚོ། ཨ་ནི་བུ་མོ་དེ་གས་དེ་ཚང་མ་ནར་སི་དེ་བྱས། ནར་སི་དེ་གས་ནས་སྤྱིར་བཏང་གི་རེ་ཇི་སི་ཊར་ནར་སི་དེ་འདྲ་ཅིག་དེ་འདྲ་བྱས་ཚང་མ་ཨེག་སི་པར་ཊི་ནང་ལ་དེ་བྱས་པ་རེད། དེ་ང་ཚོ་དེ་གས་སྐལ་པ་བཟང་པོ་ཞེ་དྲག་རེད་བསམ་གྱི་འདུག་དུས་སྐབས་དེ་དུས་ཙམ་པ་ང་ཚོ་བོད་པའི་ཕྲུ་གུ་མང་པོ་ཅིག་ཕྱི་རྒྱལ་བཏང་ཡོད་རེད། ཡིན་ན་ཇ་པན་སླེབས་པའི་ཕྲུ་གུ་དེ་གས་དེ་ཞིབ་འཇུག་སློབ་སྦྱོང་དྲག་དྲག་བྱུང་བ་དང་ཡག་པོ་ཡག་པོ་དེ་གས་བྱུང་ཤག་དེ་འདྲ་སོང་ད་ང་ཚོ་གཞུང་གི་ཕྱི་དྲིལ་ལས་ཁུངས་ཡིན་ནའི་ཁོང་ཚོ་སྔོན་མ་ནས་དེ་འདྲ་བཀའ་གནང་མཁན་དེ་འདྲ་མང་པོ་བྱུང་། ང་ཚོ་འདི་སའི་ཏ་མ་དེ་གྲོང་པ་ཁོ་རང་ཚོ་ཚང་མ་གི་སྐུ་མགྲོན་ཡིན་པ་ནང་བཞིན་ང་ཚོ་ག་རེ་ཟེར་བྱམས་པོ་བྱས་སོང་། ང་ཚོ་སྦྱིན་བདག་ཡང་དཔེ་ཡག་པོ་རེད། སྦྱིན་བདག་ཌོག་ཊར་མ་རུ་ཀི་དང་མི་སིས་མ་རུ་ཀི། དངོས་གནས་ང་ཚོ་ག་རེ་ཟེར་དེ་སློབ་སྦྱོང་སྤྲད་ཡག་དེ་དཔེར་ན་ང་ཚོ་བུ་མོ་དེ་གས་དེ་ད་སློབ་གྲྭ་ལ་ག་རེ་ཟེར་འགྲོ་གི་འགྲོ་གི་སྨན་ཁང་ལས་ཀ་བྱེད་ག་རེད་བ། ཁོ་རང་ཚོ་ཕར་ཕན་ཐོགས་ག་རེད། ང་ཚོ་ཚུར་ཕན་ཐོགས་ག་རེད། ང་ཚོ་བུ་དེ་གས་དེ་དངོས་གནས་འགྲོ་སོང་ཚང་མ་བཏང་བྱས་སློབ་གྲྭ་རང་བཏང་ག་རེད། ཡུ་ནི་ཝར་སི་ཊི་རང་འགྲོ་ཕྱིན་བྱས་ཨ་ནི་དེ་སོ་སོ་གི་ད་ཁ་ཤས་ཌོག་ཊར་བྱས་བྱས་ཁ་ཤས་དེ་ང་འདྲ་བྱས་ན་ཁྲིམས་སློབ་སྦྱོང་བྱས། ཨ་ནི་སྟོབས་རྒྱལ་དེ་ཨེ་ཀོ་ནོ་མིག་སློབ་སྦྱོང་བྱས། འགྱུར་མེད་དབང་གྲགས་ཕི་ཟི་ཀལ་ཊེ་ནིང་དེ་སློབ་སྦྱོང་བྱས། གང་ག་སོ་སོ་གི་ད་འདོད་པ་དང་ནུས་པ་ཡོད་པ་དེ་ལ་སློབ་སྦྱོང་སྤྲད། དེ་གང་ག་འགྲོ་སོང་ཁོ་རང་ཚོ་བཏང་སོང་། དཔེ་བཀའ་དྲིན་ཆེན་པོ་རེད། དང་པོ་དེ་ཁོ་ཚོ་གི་ཉི་ཧོང་གི་སྐད་དེ་མ་ཤེས་ང་ལ་དུས་དུ་ག་ལེ་དགོས་རེད་བ། དེ་དུས་ད་སོ་སོ་རང་གི་ཁ་སོ་ད་སྐད་ཆ་བཤད་སོ་སོ་བསམ་པ་དེ་ལབ་མ་བཟོ། དེ་བྱས་ན་དུས་དུ་ག་ལེ་བྱུང་བ་རེད། མ་ཤེས་དང་པོ་མ་ཤེས་ཞུ་ལ་ད་ཞེ་དྲག་ག་ལེ་བྱུང་མ་སོང་། སའི་ཏ་མ་མེ་ཌི་ཀལ་སི་ཀུལ་འཛུལ་ནས་ཨ་ནི་ལོ་དྲུག་སློབ་སྦྱོང་བྱས། ཨ་ནི་ལོ་དྲུག་སློབ་སྦྱོང་བྱས་ཚར་ནས་ཨ་ནི་དེ་ནེ་ཤ་ནལ་ཨེག་ཛ་མི་ནེ་ཤན་ཡོད་རེད། དེ་གཞུང་གི་ཡིག་ཚད་ཡོད་རེད་བ། དེ་ཡིག་ཚད་ལ་པཱ་སི་བྱས་ནས་ཨ་ནི་ཌོག་ཊར་ཆགས་པ་རེད། དེ་ཌོག་ཊར་ཆགས་ནས་ཨ་ནི་ངས་ལྟེ་བ་དེ་ད་སི་པེ་ཤ་ལིསི་ཊི་འདྲ་བོ་རེད། དེ་སར་ཇི་ཀལ་ཌི་པཱར་ཊི་མེན་ཊི། སར་ཇི་ཀལ་ཌི་པཱར་ཊི་མེན་ཊི་ལ་ཡུ་ནི་ཝར་སི་ཊི་ལ་ལོ་གསུམ་སློབ་སྦྱོང་བྱས། ཨ་ནི་དེའི་ཤུལ་ལ་ཨ་ནི་པ་རའི་ཝེ་ཊི་སྨན་ཁང་ལ་ཕྱིན། པ་རའི་ཝེ་ཊི་སྨན་ཁང་ལ་ལོ་10ཙམ་ལས་ཀ་བྱས་ནས། དེའི་ཤུལ་ལ་ཨ་ནི་སོ་སོ་རང་གི་སྨན་ཁང་ཆུང་ཆུང་ཅིག་བཏོན་ནས་ཀི་ལི་ནིག་ཅིག་བཟོས་ནས་ད་བར་དུ་ད་ལྟ་ ཀི་ལི་ནིག་ཆུང་ཆུང་ཟིན་ནས་བསྡད་ཡོད། ཇ་པན་ལ་སླེབས་དུས་སྐབས་ལ་ད་པཱ་ལགས་མ་རྣམ་པ་སོ་སོ་མི་ཚང་མེད་པ་བྱས། ད་ང་རང་གཅིག་པུ་ཡིན་ན་བསམ་ནས། དེ་ནས་ཇ་པན་ལ་སླེབས་པ་རེད། དེ་ནས་རྗེས་ལ་དེ་ནས་སློབ་གྲྭ་ཚར་ནར་སི་གི་ལས་ཀ་འགོ་བཙུགས་དུས་སྐབས་ལ། པཱ་ལགས་མ་ལགས་དེ་ཡོད་པ་དེ་ཧ་གོ་བ་བྱས། ཨ་ནི་དེ་ནས་སོ་སོའི་གི་པེ་ཤག་བསགས། ཨ་ནི་ལ་དྭགས་ལ་པཱ་ལགས་མ་ལགས་ཐུག་ག་ཕྱིན་ཡིན། དང་པོ་ནས་ག་ལབ་དགོས་རེད། མི་ལ་ལམ་སང་ལམ་སང་སྐད་ཆ་མགྱོགས་པོ་བཤད་གཏོང་གི་མེད་པ་ག་ལབ་དགོས་རེད། ཏོག་ཙམ་ཁ་བཙུམ་བསྡད་མཁན་ཅིག་རེད་པ། ཡིན་ཙང་དེ་སྐད་ཆ་དེ་ག་ལབ་དགོས་རེད། བཤད་མ་ཐུབ་པ་བྱས། ཨ་ནི་སྐད་དེ་ཤེས་དགོས་མ་རེད། དེ་ཏོག་ཙམ་དཀའ་ལས་བྱུང་། ཡིན་ནའི་དེ་སློབ་གྲྭ་འགྲོ་གི་འགྲོ་གི་ངས་ཀྱི་ལས་ཀ་ཨ་རུ་པའི་ལ་ལས་ཀ་ཏོག་ཙམ་བྱེད་ས་བྱུང་། དེ་ལ་སྨན་ཁང་འདི་ནང་ལ་མི་ནད་པ་དེ་འདྲ་མང་པོ་འདུག་སྐད་ཆ་དེ་བཤད་ཐུབ་ཀྱི་མི་འདུག་དེ་ཡིན་ནའི་སོ་སོ་བྱེད་དགོས་བསམ་མི་དེ་ག་ལབ་དགོས་རེད། ད་གཟུགས་པོ་དང་ལག་པ་དང་གང་བྱུང་མང་བྱུང་ལབ་ཀྱི་འདུག་ང་འདི་འདྲ་བྱེད་དགོས་ཡོད་དེ་འདྲ་བྱེད་ལོ། ད་འདི་ལྟ་དུས་རེད་པ། ཨ་ལས་ད་ང་ད་དེ་སྐད་དེ་ཤེས་ན་ད་ག་ག་ཡོད་མ་རེད་པ། ཡིན་ཙང་ཁོང་ཚོ་ནང་བཞིན་ཏོག་ཙམ་ག་ལ་ཨུ་ཚུགས་རྒྱག་ནས་སྐད་དེ་ཤེས་ན་ཅི་ཤེས་ན་ཡག་པོ་ཡོང་ས་རེད་བསམ། དང་པོ་ད་དེ་དངངས་སྐྲག་ཆེན་པོ་བྱུང་། སྐད་མ་ཤེས་པ་བྱས། མི་ཚོ་ཕར་ཚུར་འབྲེལ་བ་མེད་པ་བྱས། ཨ་ནི་ང་ཚུར་ཡོང་ག་ལ་ག་ལ་དེ་ང་ཚོས་ང་ཇ་པན་འགྲོ་གི་མེད་འགྲོ་གི་ཡིན་ལབ་ཡོད་མ་རེད། ནང་པ་པ་ཨ་མ་ལགས་ཁོང་ཚོ་ལ། དེ་ཡིན་ཙང་ཏོག་ཙམ་དངངས་སྐྲག་བྱུང་། ད་སེམས་ཁྲལ་ཞིག་བྱུང་། ཁོང་ཚོ་བཞག་ནས་ང་རང་ཁ་ཁ་སླེབས་པ་རེད་པ་དེ་ལ། ད་དང་པོ་ག་རེ་ཟེར་རེད། སོ་སོའི་གི་བོད་ཀྱི་འགྲོ་སྟངས་དང་ཕྱི་རྒྱལ་ལ་སླེབས་རྗེས་ཕྱི་རྒྱལ་གྱི་འགྲོ་སྟངས་བྱེད་སྟངས་ཅི་ཡང་འདྲ་གི་མ་རེད་པ་ལ། ནང་པའི་ཆོས་གཅིག་པ་ཡིན་ནའི་ག་རེ་ཡིན་ན་བྱེད་སྟངས་དེ་འདྲ་གི་མ་རེད་པ་ལ། ད་དེ་ཚོ་གོམས་པ་ལ་དེ་རི་པིན་ལུང་པ་ལ་བསྡད་ན་རི་པིན་གྱི་འགྲོ་སྟངས་དེ་མ་ཤེས་ན་ཡང་དཀའ་ལས་ཁག་པོ་བྱེད་ཀྱི་རེད་པ། དེ་ཡི་དོན་ལ་ནི་དཀའ་ལས་ཁག་པོ་བྱས། ཏོག་ཙམ་དཀའ་ངལ་མང་པོ་བྱུང་ལ། དེ་འདྲའི་དཀའ་ལས་ད་མི་ཚེ་འདི་ན་དཀའ་ལས་འདི་ལས་དཀའ་ལས་སྡུག་ག་དེ་འདྲའི་ད་ཐབས་ཤེས་མེད་པ་དེ་འདྲའི་ད་ག་གེ་ཧ་མ་དེ་འདྲའི་མ་བྱུང་། ག་རེ་ཡིན་ཟེར་ན་ད་མི་སོ་སོའི་སློབ་སྦྱོང་ཡག་ཧུར་ཐག་པ་ད་བྱས། སློབ་གྲྭ་ཕྱིན། གྲོགས་པོ་གྲོགས་མོ་དེ་འདྲ་ཡག་པོ་རག་ཐུག་དེ་འདྲ་བྱས་ན་སྐྱིད་པོ་ཡོད་རེད་པ། དེ་འདྲ་བྱས་ཙང་ནར་སི་གི་ལས་ཀ་བྱེད་ཀྱི་བྱེད་དུས་ཙམ་པ་ལ་མི་མང་པོ་གྲོངས་འགྲོ་གི་རེད། དེ་དེ་ཡིན་ན་ཡང་ཁོང་ཚོ་གྲོངས་པ་ལ་གྲོངས་དུས་ཙམ་པ་ལ་དཀའ་ལས་ད་ཡོད་རེད། དེ་ཡིན་ན་ཡང་ཁོང་ཚོ་གཟུགས་པོ་དེ་ཚོ་གང་ག་གཙང་མ་བཟོས། ཁོ་རང་ཚོར་པཱ་ལགས་ཨ་མ་ལགས་དེ་འདྲ་དེ་ཡོད་རེད་པ། དེ་ཚོ་ལ་མི་གྲོངས་པ་ལ་དེ་ལས་ཀ་བྱེད་མཁན་ཅིག་བྱས་ཡོད་རེད་པ། ནར་སི་ལས་ཀ་བྱེད་སྟངས་ཅིག་དེ་གང་ག་ཡག་པོ་བྱས་ནས་བྱེད་ཐུབ་ཀྱི་ཡོད་ཙང་སོ་སོའི་སེམས་པ་དགའ་པོ་འདུག་ང་ཚོ་སྔོན་ལ་བུ་ལྔ་སླེབས་ཡོད་རེད། ཁོང་ཚོས་ཀྱིས་ང་ཚོ་ལ་ཡག་པོ་རི་པིན་སྐད་དེ་ཚོ་བསླབ་བྱས་ནས། ཨེ་ནི་དེ་འདྲས་བྱས་བྱས་ནས། ཨེ་ནི་ང་ཚོ་མཚན་ནག་གུང་ལ་ལས་ཀ་བྱས། ཉིན་གུང་སློབ་གྲྭ་ཕྱིན། ཡང་ཉིན་གུང་སློབ་གྲྭ་ཕྱིན། མཚན་ནག་གུང་ལ་ལས་ཀ་བྱས། ནར་སི་གི་ལས་ཀ་བྱས། དེ་འདྲས་བྱས་ནས་ཏོག་ཙམ་རི་པིན་ལུང་པ་ལ་ནས་དཀའ་ལས་ད་བྱུང་སོང་ཡ། ད་ལྟ་བསམ་བཏང་ན་སོ་སོས་བྱས་པ་དེ་ད་ག་རེ་ཧུར་ཐག་པ་ད་བྱས་པ་དེ་ཨོ་དེ་འདྲ་མིན་འགྲོ་བསམ་གྱི་འདུག་ད་ཇ་པན་ལ་ཡོང་བྱས་ནས་ལོ་ག་ཚོད་ད་ལོ་53ཙམ་ཕལ་ཆེར་འགྲོ་གི་སོང་འདུག་ད་མ་སུ་རི་ནས་འཛིན་གྲྭ་བརྒྱད་པ་ནས་ཚུར་ཡོང་བྱས། ཨ་ནི་ཇ་པན་ལ་ང་ཚོ་གི་སྦྱིན་བདག་གི་ཁོ་རང་ཚོའི་སྨན་ཁང་ལ་ནར་སི་གི་སྨན་ཁང་ནར་སི་གི་སློབ་གྲྭ་ཡོད་རེད། དེའི་ནང་ལ་ཇུ་ནི་ཡར་ནར་སི་དང་ཨ་ནི་དེའི་གཞུག་ལ་ལོ་4ཙམ་ཅིག་ད་ལས་ཀ་བྱེད་ཀྱི་བྱེད་ཀྱི་དགོང་དག་གི་ཧའི་སི་ཀུལ་ལ་ཕྱིན། ཨ་ནི་སི་ནི་ཡར་ནར་སི་གི་སི་ཀུལ་ཕྱིན་བྱས། ཨ་ནི་དེ་ནས་སྨན་ཁང་ལ་ལས་ཀ་ད་ལོ་16ཙམ་ལས་ཀ་བྱས་ཡིན། དེ་དུས་གང་ལ་ད་དཀའ་ངལ་ཆེ་ཤོས་དཀའ་ངལ་རེད་བསམ་གྱི་ཡོད་མ་རེད་པ་ལོ། ད་ང་ཚོ་ཕ་གི་རྒྱ་གར་ང་ཚོ་བཙན་བྱོལ་བྱས་སླེབས་ཡོད་རེད། ཕ་གི་གི་གནས་སྟངས་དེ་སོ་སོས་ཧ་གོ་རེད་པ་ལོ། ད་ཚུར་ཕྱི་རྒྱལ་ལ་ཡོང་ཕྱི་རྒྱལ་ལ་བཏང་གནང་བ་དེ་དེ་བས་ཚོར་འདུ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ད་དེ་བ་དེ་དུས་གང་ལ་ཨེ་ནི་སོ་སོའི་གི་ད་ཧུར་ཐག་པ་ད་སློབ་སྦྱོང་མ་བྱས་ན་མ་འགྲིག་ག་རེད་ཅེས་ཞེ་དྲག་དཀའ་ངལ་བྱུང་ཟེར་དེ་མི་འདུག་ད་དཀའ་ངལ་མང་ཤོས་དེ་གང་ཡིན་ཟེར་དུས་ལ་དེ་ཡང་ཁོང་ཚོ་ཇ་པན་གྱི་ད་སློབ་ཕྲུག་དང་གཅིག་པ་ང་ཚོ་དགེ་རྒན་གྱི་ལམ་ནས་ང་ཚོ་ད་ཧ་གོ་མ་རེད་བ་ལ། གསལ་པོ་ཧ་གོ་མི་འདུག་བ། དེ་དུས་གང་ལ་ནི་དེ་དཀའ་ངལ་སློབ་སྦྱོང་ཐོག་ད་དེ་དཀའ་ངལ་བྱུང་བ་ཟེར། ཇ་པན་ལ་སླེབས་དུས་ཙམ་པ་སྤྱི་ལོ་1965 རེད། 65 67དེ་འདྲ་ཟེར་ལ་ཡ། ཇ་པན་གྱི་སྤྱིར་བཏང་གི་མི་མང་གིས་ང་ཚོའི་བོད་དོན་སྐོར་ལ་ཧ་གོ་གི་དེ་ཉུང་ཉུང་ཞེ་དྲག་རེད། ཉུང་ཉུང་ཞེ་དྲག་རེད། དེ་བྱས་ད་ལྟ་ང་ཚོ་བོད་ལ་དཀའ་ངལ་བྱུང་བ་དེ་ཚོ་དང་ང་ཚོ་ག་རེ་བྱས་ནས་ཇ་པན་ལ་སླེབས་པ་ཡིན་མིན་དང་དེ་ཚོ་ཡང་ཅིག་ཧ་གོ་མཁན་མི་རིགས་ཇ་པན་གྱི་ཇ་པན་སེམས་ཐག་ཉེ་བོ་གི་མི་མང་ཉུང་ཉུང་ཞེ་དྲག་རེད། དེ་ང་ཚོ་དེ་དུས་སྐབས་དེ་ཚོའི་སླེབས་དུས་ཙམ་པ་ད་མ་སི་མི་ཌི་ཡ་ཡོད་རེད་པ། མ་སི་མི་ཌི་ཡ་གི་ཡ་མཚན་པ་ཞེ་དྲག་བྱས་ནས་ཞེ་དྲག་ང་ཚོ་དེ་ག་རེ་ཟེར་དེ་ཊི་ཝི་དང་དེ་ཚོ་ལ་ཡ་ཊི་ཝི་དེ་ཡིན་ནའི་ཚགས་པར་ནང་ལ་ཡིན་ནའི་དེ་ནས་དེབ་དེ་འདྲ་ལ་ཡིན་ནའི་མང་པོ་བཏོན་ཡོད། ཨ་ནི་ང་ཚོ་བཏོན་དུས་ཙམ་ཁོ་རང་ཚོས་ཞེ་དྲག་དེའི་དོ་སྣང་བྱས་ཀློག་བྱས་དེ་ནས་ག་ལེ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 ་བོད་དོན་སྐོར་ལ་ཏོག་ཙམ་ཏོག་ཙམ་ཧ་གོ་བ་བྱས་ཁོ་རང་ཚོ་བྱུང་བ་རེད། ང་ཚོ་དེ་དང་པོ་སླེབས་དུས་ད་ལྟ་ཉི་ཧོང་ཡང་རྒྱ་ནག་དང་རྒྱལ་ཁབ་དང་རྒྱལ་ཁབ་འབྲེལ་ཡ་ཡོད་མ་རེད། ཡིན་ཙང་ཁོ་ཚོ་མང་ཆེ་བ་ད་ལྟ་རྒྱ་ནག་ལ་རེཌ་ཅའི་ན་ཟེར་ཆུ་སྐྱོར་ཆུ་སྐྱོར་ལབ་སྐབས་དེ་རེད། རྒྱ་ནག་སྐོར་ཁོ་ཚོ་གི་དེ་སྡུག་ག་མ་ཤེས་ཡག་ག་ཤ་ལབ་ཡོད་མ་རེད། དེ་ཡིན་ཙང་ང་ཚོ་དེ་སྐད་ཆ་བཤད་ས་མང་པོ་རག་གི་འདུག་ཕྱི་ལོ་1972ཉི་ཧོང་དང་རྒྱ་ནག་གཉིས་རྒྱལ་ཁབ་དང་རྒྱལ་ཁབ་ཀྱི་མཐུན་ལམ་དེ་འགོ་ཚུགས་ཡིན་ཙང་དེ་རྗེས་ལ་ཨ་ནི་འགྱུར་བ་ཞིག་ཕྱིན་སོང་། སྐབས་གཅིག་ལ་ང་ཚོ་བི་ཛ་ཡི་བཅད་འཕྲོ་བྱས་སོང་། ཨ་ནི་དེ་དུས་སྐབས་ལ་ང་ཚོ་ད་ལྟ་དེ་ཨ་བེ་ཤིན་ཛོ་གི་སྤོ་ལགས་དང་ཁོ་ཚོ་ཞེ་དྲག་བཀའ་དྲིན་ཆེན་པོ་བྱས། ང་ཚོ་ཡར་མར་སྙན་ཞུ་ཕུལ་ག་མང་པོ་ཕྱིན། གཅིག་བྱས་ན་ང་ཚོ་པི་ཏྲོ་པི་ཏྲོ་བྱས་སོང་། ང་ཚོ་དེ་པཱ་སི་པོར་ཊི་སྒང་ལ་མཐའ་མ་དེ་ཡིན་ཟེར་ཡི་གེ་བརྒྱབ་སོང་། ང་ཚོ་སྤུ་གུ་ཆུང་ཆུང་རེད་དེ་གང་ག་དེ་ཡར་མར་རྒྱུག་བྱས། ཨ་ནི་མཐའ་གཅིག་མ་ང་ཚོ་དེ་བི་ཛ་ཕར་འགྱངས་བྱས་ནས་ད་ལྟ་བར་ལྷག་སོང་། ཨ་ནི་ཡུ་ནི་ཝར་སི་ཊི་འགྲོ་སྐབས་ལ་ད་བོད་གཞུང་ནས་མཚམས་མཚམས་དེ་གཞུང་ཞབས་དེ་འདྲ་ཕེབས་བྱས། ཨ་ནི་དེ་ཚོ་དེ་ཕེབས་དུས་ད་ཅིག་སྐད་སྒྱུར་འདྲ་བོ་བྱས་བྱས་ཡར་མར་ག་དེ་ཞབས་ཕྱི་རེ་ཞུ། ཨ་ནི་དེ་སློབ་གྲྭ་ཚར་ནས་དེ་གཞུང་གི་དོན་གཅོད་བཙུགས་འདུག་ཨ་ནི་དེ་དོན་གཅོད་བཙུགས་ཡ་དེ་འགོ་ཚུགས་བྱས། དང་པོ་ལི་ཡེ་ཟོན་ཨོ་ཕི་སར་བྱས། དེ་ནས་རི་པི་རི་ཛེན་ཊེ་ཊིབ་བྱས་ནས་ཡར་མར་བྱས་ལོ་15རིང་གཞུང་ཞབས་བྱས། ཨེམ་བྷ་སི་ཆུང་ཆུང་ཁ་ཤས་ལ་ང་རང་ཚོ་གི་དེ་དོན་གཅོད་ཁག་དང་ང་ཚོ་བོད་པ་ཚོ་གི་དེ་པི་རི་སེན་སི་ཕལ་ཆེར་རྒྱལ་ཁབ་འདི་ནང་ཆེ་གི་རེད། ནས་ང་ཚོ་བོད་པ་མི་ཟེར་ན་ཟེར་མཁན་དེ་རེད་བ། ད་ལུང་པ་ད་ཡོད་མ་རེད་དེ། ཆུང་ཆུང་སྒང་ལ་ཕ་མ་ཡིན་ནའི་ཕ་མ་ཡིན་ན་འདི་ད་ཆོས་ཡིན་ན་གང་ཧ་གོ་མི་འདུག་སྟེ་མི་དང་མ་འདྲིས་ཅིག་ཡོད་ཡ་འདུག་ང་ཚོ་ལ། དེ་བོད་པ་ཚང་མ་ལ་ཡོད་རེད་བསམ་གྱི་འདུག་ག་ལ་རེད། མི་དང་མི་འདྲ་ག་ལ་རེད། ང་ཚོ་ཇ་པན་ཡིན་ད་ང་ཚོ་ནར་སི་དང་ལས་ཀ་ནམ་རྒྱུན་བྱེད་ཀྱི་ཡོད་རེད་བ། ང་ཚོ་བྱེད་བསམ་བློ་བཏང་སྟངས་དང་བྱེད་སྟངས་དེ་ཚོ་ཁོང་ཚོ་ལ་ཁྱོན་ནས་ལད་ཟློས་བྱེད་ཐུབ་མི་འདུག་ལབ་ཀྱི་འདུག་ང་ཚོ་འདི་ང་ཚོ་ད་ཁ་ཁ་ཡོད་མ་རེད། དཀའ་ལས་ཡོད་མ་རེད། དེ་ཆུང་ཆུང་སྒང་འདི་འདྲ་བསམ་བློ་བཏང་སྟངས་ན་པོ་ར་དང་པོ་ནས་ཡོད་རེད་བ། དེ་ལོ་40ཟིན་ནས་འདི་འདྲ་ཞིག་ད་དེ་མཐོང་ཡག་ད་མཐོང་གི་འདུག་སོ་སོས། ཡིན་ནའི་ཡིན་འགྲོ་མིན་འགྲོ་ལ་ང་དེ་དོགས་པ་ཟ་གི་འདུག་ད་ད་ལྟ་ལོ་60སླེབས་ན་གཞི་ནས་ཧ་གོ་སོང་། དངོས་གནས་དེ་ད་བོད་པ་ང་བོད་པ་དེ་དངོས་གནས་ཡག་པོ་བྱུང་། བོད་པ་སྐྱེས་ནས། ཡིན་ཙང་ང་ཚོ་ང་བོད་པ་ཡིན་བསམ་ནས་ཁ་ཤས་བོད་པ་ཡིན་ན་དེ་ཚོ་ངོ་ཚ་བྱེད་མཁན་འདྲ་འདུག་ཁ་ཤས་དངོས་གནས། དེ་ནི་ངོ་ཚ་དེ་ཁྱོན་གོ་མ་རེད། འདི་ནར་སི་ལས་ཀ་དེ་ན་ནིང་ནས་བྱས་སོང་། ད་ལོ་ཅིག་ཆེན་པོ་ཆགས་སོང་། དེ་བར་དུ་ལས་ཀ་བྱེད་ཀྱི་བྱེད་ཀྱི། ད་ལས་ཀ་བྱེད་ཀྱི་བྱེད་ཀྱི་ལ་སོ་སོ་མི་ཚེ་དེ་དེ་འདྲ་དེ་འདྲ་བོ་ད་ག་རང་རེད་བསམ་གྱི་འདུག་ང་རང་པཱ་ལགས་ཨ་མ་ལགས་དང་རྣམ་གྲོལ་ལགས། རྣམ་གྲོལ་ལགས་བསྡད་མ་མྱོང་བ་རེད། ཨ་ནི་ལམ་སང་ཁོ་རང་བུ་གསོ་ཁང་གི་ཁྱིམ་ཚང་ནང་ལ་འཛུལ་བ་བྱས་ཏེ་སུ་ཧ་གོ་གི་འདུག་སྟེ། སོ་སོ་གི་འདི་འདྲའི་ཆུང་ཆུང་སྐབས་ལ་པཱ་ལགས་ཨ་མ་རྣམ་གྲོལ་ལགས་བསྡད་མ་མྱོང་བ་བྱས་སྤུ་གུ་ག་འདྲས་ཆེན་པོ་བཟོས་རེད། དེ་ཁག་པོ་དཔེ་བྱུང་སོང་། དེ་ཏོག་ཙམ་ང་ལ་སེམས་པའི་ནང་ལོགས་ལ་དེ་འདྲ་དེ་ཁག་པོ་བྱུང་སོང་བསམ་གི་འདུག་ད་ཡོད་པ་ད་ཟེར་ན་སྤུ་གུ་གསོས་བྱས་ནས་སྤུ་གུ་ཚོ་རང་མགོ་ཐོན་པ་རེད་བ། ཨ་ནི་དེ་རང་མགོ་ཐོན་བྱས་སོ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 འི་ལས་ཀ་ད་རི་པིན་སྐད་མ་གཏོགས་ཤེས་ཀྱི་ཡོད་མ་རེད་དེ། ཡིན་ན་རི་པིན་གྱི་ཀོ་ལེ་ཇི་ཐོན་བྱས་ནས་ཁོང་ཚོ་ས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 ོ་མགོ་ཐོན་བྱས་ནས་བསྡད་ཡོད་ཙང་དེ་ཡོད་ག་ད་ན་ད་དེ་ཡག་པོ་སེམས་དགའ་པོ་འདྲ་ཞིག་ཡོད་མ་རེད། ང་རང་གི་ནས་འགྱོད་པ་ཆེ་ཤོས་ཅིག་ཡོད་རེད་ལ། ད་འགྱོད་པ་ཆེ་ཟེར་དུས་ལ་འཇར་པན་གྱི་ཡུལ་ལ་ལོ་མང་པོ་བསྡད་ནས་ ཕ་མ་གཉིས་ཀ་བོད་པ་ཡིན། ཨ་ནི་སྤུ་གུ་ང་ལ་བུ་གཉིས་ཡོད་རེད་པ། བུ་གཉིས་ཡོད་དེ། ད་བུ་གཉིས་པོ་དེ་ལ་ནི་བོད་སྐད་དང་ཁོ་གཉིས་བོད་སྐད་ཤེས་ཀྱི་ཡོད་མ་རེད་ལ། བོད་སྐད་མ་ཤེས་མ་ལབ་པ་དེ་སོ་སོ་ལ་ད་ག་ས་སེམས་ཅན་ག་ས་འགྱོད་པ་ཆེ་ཤོས་ཤིག་ཡིན་བསམ་གྱི་འདུག་བློ་ཕམ་ཤོས་ཅིག་ག་རེ་ཡོད་རེད། ང་རང་རང་བྱུང་བྱས་ནས་ད་བོད་སྐད་དེ་ག་ཤེས་ཀྱི་ཡོད་རེད་དེ་རེད་བ། ང་འདི་ཉི་ཧོང་མི་དེ་སྐད་ཆ་བཤད་ད་ག་ཉི་ཧོང་སྐད་ནང་བཞིན་བོད་ཡིག་དེ་བྱེད་ཐུབ་ཡིན་ན། དེ་ཡིན་ནའང་དེ་དུས་ང་ཚོ་དེ་ཅོའི་སི་ཡོད་མ་རེད་བ། སྙིང་རྗེ། ང་ཚོ་ལ་རབ་ཅིག་བོད་ལ་སྐྱེས་བྱས་བོད་ཀྱི་ཁོར་ཡུག་དང་གཅིག་བྱས་བོད་ཀྱི་གཅིག་དྲི་མ་དང་གཅིག་དེ་ཡོད་རེད་བ། དེ་ཡིན་དུས་ད་དེ་འདྲའི་བསམ་བློ་ཡོད་རེད། ཨ་ནི། དེ་གས་དེ་ག་དུས་ཐེངས་མ་གཅིག་བོད་ལ་སླེབས་ན་ཟེར་མཁན་བསམ་བློ་མང་པོ་ཡོད་རེད། ཨ་ནི་དེ་རྒྱ་གར་ལ་འཁྲུངས་མཁན་བོད་པ་གཞོན་གཞོན་དེ་ཚོ་ལ་ཁོ་རང་ཚོ་གཉིས་ཀྱིས་བོད་ལ་དེ་སླེབས་མ་ཚུགས་ན་བོད་ཀྱི་གནས་ཚུལ་མང་པོ་ཡོང་གི་ཡོད་རེད་པ། ཨ་ནི་རྒན་གོག་ཚོ་ནས་བོད་ག་འདྲ་ཡིན་མིན་ད་དེ་འདྲ་ཟིག་ལབ་ཀྱི་ཡོད་རེད་པ། ཁོ་རང་ཚོ་ལ་དེ་སྣང་བ་ཡོད་རེད། དེ་ཟེར་དུས་ཙམ་པ་ག་རེ་ཟེར་གི་ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ང་ཚོ་བོད་པའི་མི་རིགས་ཚང་མ་བོད་ལ་འགྲོ་ཡག་གི་བོད་ལ་འགྲོ་ཡག་གི་དེ་སེམས་དེ་ཅིག་ཡོད་རེད་པ། ཤུགས་ཅིག་ཡོད་རེད་པ། དེ་ཚང་མ་གཅིག་པ་རེད་བསམ་གྱི་འདུག་གཅིག་པ་རེད་བསམ་གྱི་འདུག་རྒན་གོག་གཞོན་གཞོན་ཚང་མ། ད་མདང་ཅི་སང་གི་འཛམ་གླིང་གི་འགྲོ་སྟངས་འདི་ཚོ་བལྟས་ན། ད་ང་ཚོ་བོད་ལ་ང་ཚོ་གི་དུས་ཚོད་གང་ལ་ལོག་ཡ་ཨ་ཡོད་ན་བསམ་གྱི་སེམས་སྐྱོ་པོ་ར་ཞིག་བྱས་བསྡད་ཡོད། ཨ་ནི་མདང་ཅི་སང་ཡུ་ཊུབ་དེ་བོད་གི་འགྲོ་སྟངས་དང་ས་ཆ་དང་ཆུ་དང་དེ་འདྲ་ཞེ་དྲག་བསྟན་གྱི་འདུག་ག་དེ་ནས་སོ་སོ་གི་ཧོམ་སིག་འདྲ་པོ་ཞིག་ཆགས་བྱས་ནས་དེ་སེམས་པ་དེ་ག་ས་ད་ང་ཚོ་ག་དུས་ལོག་ཡས་ཡོད་ན་བསམ་གྱི་སེམས་པ་སྐྱོ་པོ་ར་ཞིག་བྱས་བསྡད་ཡོད། ཕར་སོ་སོའི་གི་ལུང་པ་ལ་ལོག་ཡ་དེ་ད་མི་གང་གས་ཀྱི་ང་ཚོ་གི་དེ་རེད་བ་ལ། ད་ཧོབ་ག་ས་རེད་ད་དེ་རེད་བ། ཡིད་ཆེས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྟག་པར་ཞིག་བཀའ་སློབ་གནང་གི་འདུག་ཨ་ལ་ས། ང་ཚོ་ད་བདེན་པ་ཡོད་རེད་ས། ང་ཚོ་ལ་བདེན་པ་ཡོད་པ་ཡིན་ན་དེ་ཉི་མ་གཅིག་ང་ཚོ་ལ་ཕར་ལོག་ཡ་གི་དེ་རག་གི་རེད་གསུང་གི་ཡོད་རེད་བ་ལ། དེ་ཡིན་ཙང་ད་སོ་སོ་ང་རང་ཡིན་ནའི་ད་ལོ་60 70་ལ་ཆགས་གྲབས་བྱེད་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ང་སོ་སོ་ད་འགྲོ་ཐུབ་ན་ད་ཡག་ཤོས་རེད་བ་ལ། འགྲོ་མ་ཐུབ་པ་དེ་ཡིན་ནའི་ད་ང་ཚོའི་སྤུ་གུ་དེ་ཚོ་ལ་ཁྱེད་རང་ཚོ་ང་ཚོའི་གལ་སྲིད་ང་པཱ་ལགས་དང་ཨ་མ་ལགས་ཁྱེད་རང་ཚོ་མེད་པ་རེད་ཅེས་བྱས་ནས་དེ་ཡིན་ནའི་ཁ་ལ་སོ་སོ་གི་ད་རུས་ཁོག་དེ་ཁོ་བྱེ་མ་འདྲ་བོ་བྱས་སོང་། ཕར་བོད་ལ་འཁྱེར་རོགས་བྱ། སྤུ་གུ་ཚོ་ཡིན་ན་འགྲོ་ཐུབ་ཀྱི་རེད། ད་ང་ཚོ་བོད་དང་ད་ལྟ་བོད་དེ་ལུང་པ་མེད་པ་རེད་ཟེར་བ། ཡིན་ནའི་ག་ལ་ད་སེམས་པའི་ནང་ལ་ང་ཚོ་མི་རེ་རེ་ཚང་མ་དེ་བོད་པའི་གི་དེ་འཁྱེར་ཡོད་རེད་པ། ད་དེ་མ་བརླག་པ་བྱས་ནས་ཨ་ནི་ག་ལ་ཨ་ལ་ག་ལ་སོ་སོ་སོ་རྐང་པས་ལངས་ལངས་ཡ་མི་ཚང་མ་སོ་སོའི་གི་ག་ལ་སོ་སོའི་མི་ཚེ་སོ་སོས་སྐྱེལ་ཐུབ་པ་བྱེད། ལ་ཡ་དེ་ཚང་མ་དེ་བྱས་ན་རེ་བ་ཡོད་རེད་བསམ་གི་འདུག་རེ་བ་ཆེན་པོ་ཡོད་རེད་བསམ་གི་འདུག་ད་ལྟ་ནང་བཞིན་ཁ་ཤས་ག་ལ་བར་ང་ཚོ་ལུང་པ་མེད་མྱངས་བསྡད་ག་བྱས་ཨ་ནི་སྐྱབས་སུ་ཅི་མེད་ན་འགྲིག་མི་འདུག་འདི་ལབ་བསྡད་ན་ཞེ་དྲག་ཆོ་ཡོད་མ་རེད་བསམ་གི་འདུག་ཕྱི་རྒྱལ་ག་པར་ཕྱིན་སོང་ན་སོ་སོའི་ལུང་པ་ཟེར་མཁན་དེ་མ་བརྗེད་པ་བྱས་ཨེ་འདྲས་ཟེར་ག་དུས་ན་ལབ་ཀྱི་རེད་བ། ང་རང་ཡང་རི་པིན་སླེབས་སོང་ན་ང་ཡིས་སྡུག་ཅག་ཅིག་བྱས་ན་དབང་མོས་སྡུག་ཅག་བྱས་རེད་ཟེར་ཟེར་གྱི་མ་རེད་བ་ལ། བོད་པའི་མི་གཅིག་གིས་དེ་འདྲས་དེ་འདྲས་བྱེད་ཀྱི་འདུག་ཟེར་ཟེར་གྱི་རེད་བ་ལ། དེ་མ་བརྗེད་རོགས་བྱེད་ཟེར་ག་དུས་ན་གསུང་གི་ཡོད། ང་རང་ལབ་ཀྱི་ཡོད་ལ། ཨ་ནི་ང་རང་ཡིན་ནའི་དེ་མེད་པ་བྱས་རི་པིན་མི་དང་མཉམ་དུ་ལས་ཀ་བྱེད་དུས་ཙམ་པ་ཡིན་ན་ག་དུས་ཡིན་ན་ད་ང་ཚོ་བོད་པའི་མི་མིང་ཟེར་གྱི་དེ་མ་བརྗེད་པ་བྱས་དེ་འདྲ་འཁྱེར་ཡོད་ལ། ཨ་ནི་དེ་བསླབ་བྱ་ད་མ་རེད་དེ། ཡིན་ནའི་དེ་འདྲ་བྱས་ནས་བསམ་བློ་གཏོང་ན་གཏོང་རོགས་བྱས་ན་བསམ་པའི་ང་རང་གི་རེ་བ་ཡོད། ང་ཚོ་ཕྱི་རྒྱལ་ལ་བསྡད་མཁན་ད་ང་ཚོ་སྤུ་གུ་ཡིན་ནའི་ཨ་མེ་རི་ཀ་ཡིན་ནའི་ཡུ་རོབ་གཞོན་སྐྱེས་དེ་ཚོ་སྤུ་གུ་དེ་ཚོ་ལ་ངའི་མེ་སེ་ཇི་དེ་ག་རེ་རྣམ་པ་ཚོ་ལ་ཁོང་ཚོ་ལ་ཞུ་དགོས་རེད་ཟེར་ན། ད་ལྟའི་ང་ཚོའི་དུས་ཚོད་དེ་ད་ང་ཚོ་དེ་གཞོན་གཞོན་དེ་ཚོ་སློབ་སྦྱོང་ཡག་པོ་བྱས། ཨ་ནི་རྗེས་མ་བོད་ལ་ཡང་འགྲོ་ཡག་གི་རང་བཙན་ད་རང་བཙན་ཡོང་གི་དང་མེད་དང་དེ་འགྲོ་དུས་ཙམ་པ་ང་ཚོ་བོད་པའི་མི་རིགས་ཨེག་སི་པར་ཊི་དེ་འདྲའི་མང་པོ་སླེབས་སོང་ན་ང་ཚོའི་ལུང་པ་དེ་ཡག་པོ་ཡོང་གི་རེད་པ། དེའི་དུས་ཚོད་ད་ལྟ་རེད་བསམ་གྱི་འདུག་དུས་ཚོད་དེ། བཀའ་ས།